ཉེ་ལམ་ལ་དྭགས་ཁྲིག་སེ་རིན་པོ་ཆེ་མཆོག་ལ་རྒྱ་གར་གཞུང་གིས་སྤྱི་དམངས་གཟེངས་རྟགས་པདྨ་ཤྲཱི་འབུལ་ལམ་ཞུས་པའི་རྗེས་སུ། རིན་པོ་ཆེ་མཆོག་གིས་འདི་ཚེས་10ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་བཅར་ཞུས་ཡོད་ཅིང་། མཇལ་ཁ་གྲུབ་པའི་རྗེས་སུ་རིན་པོ་ཆེ་མཆོག་ལ་གཟེངས་རྟགས་འདི་འདྲ་ཞིག་ཐོབ་སྐབས་མྱོང་ཚོར་ཅི་བྱུང་ཡོད་པའི་སྐོར་ལ། ད་ཁོང་ཚོས་འདི་འདྲ་གནང་བ་དེ་ད་ངས་ཅིག་མི་ཚེ་འདིའི་ནང་ལ་ངས་ཅིག་༸གོང་ས་མཆོག་གི་ད་ཐུགས་ཀྱི་བཞེད་དོན་འགྲུབ་ཡག་ཞིག་ཐུབ་སོང་བསམ་པ་ཞིག་དང་། དེ་ནི་མི་མང་གི་ཞབས་ཏོག་དེ་ངས་ཡག་པོ་ཞིག་སྒྲུབ་ཐུབ་ཡོད་ས་རེད་བསམ་པའི་དེ་ནི་ང་རང་གི་སེམས་ལ་དེ་ནི་དགའ་པོ་ཞིག་བྱུང་སོང་ལ། ཡང་རིན་པོ་ཆེ་གིས་མུ་མཐུད་ནས་གསུངས་དོན་ལ། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁའི་སྐབས་མུ་མཐུད་ནས་མི་མང་ལ་ཕན་ཐོགས་དང་མཐུན་སྒྲིལ་སོགས་གནང་དགོས་པའི་བཀའ་སློབ་སྩལ་གནང་མཛད་ཡོད་པ་འགྲེལ་བརྗོད་འདི་ལྟར་གནང་བྱུང་། དེ་ནི་རང་འདོད་མེད་པའི་དེ་ནི་ཁྱེད་རང་མི་མང་དེ་ནི་ཞབས་ཕྱི་ཞུ་དགོས་རེད། གཙོ་བོ་དེ་ནི་ལ་དྭགས་ནང་ཆོས་ག་ས་ཚང་མ་དེ་ནི་མཐུན་སྒྲིལ་གྱི་དེ་ནི་ཆེད་དུ་ཁྱོད་རང་ལས་ཀ་བྱེད་དགོས་རེད་ཟེར་ཏེ་ད་དེ་འདྲ་སེ་བཀའ་སློབ་གནང་རེད། དེ་སོང་ཙང་ད་ནི་ཆོས་ལུགས་མཐུན་སྒྲིལ་གྱི་ཆེད་དུ་དེ་ནི་རྒྱ་གར་གཞུང་གི་ད་ལན་པདྨ་ཤྲཱི་དེ་དེ་ནི་ཆོས་ལུགས་མཐུན་སྒྲིལ་གྱི་ཆེད་དུ་དེ་ནི་གནང་བ་དེ་འདྲ་ཞིག་རེད། གཞི་རྩའི་རྒྱ་གར་གཞུང་གིས་ཕྱི་ལོ་1954ལོར་པདྨ་བི་བྷུ་ཤན་དང་པདྨ་བྷུ་ཤན། པདྨ་ཤྲཱི་བཅས་གཟེངས་རྟགས་རིགས་གསུམ་གསར་གཏོད་གནང་ནས། ལོ་ལྟར་སྤྱི་ཟླ་དང་པོའི་ཚེས་26རྒྱ་གར་སྤྱི་མཐུན་རྒྱལ་ཁབ་དབུ་བརྙེས་པའི་ཉིན་མོར། སྒྱུ་རྩལ་བ་དང་སྤྱི་ཚོགས་བདེ་དོན། ཚན་རིག་པ། ཚོང་དོན། སྨན་དཔྱད། རྩོམ་རིག་རྩེད་རིགས་སོགས་ཀྱི་ཐད་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་མཁན་རྣམས་ལ་ངོས་འཛིན་གྱིས་འོས་མི་འདེམས་སྒྲུག་གནང་སྟེ། སྲིད་འཛིན་གྱི་ཆོག་མཆན་དང་སྦྲགས་གནང་སྲོལ་ཡོད་པ་བཞིན། ད་རེས་ལ་དྭགས་ཁྲིག་སེ་རིན་པོ་ཆེ་མཆོག་གཙོས་པའི་དེ་སྔོན་བོད་རིགས་ཁག་ཅིག་ལ་ཡང་གཟེངས་རྟགས་འདི་ཐོབ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།